ད་ཁ་སང་སློབ་ཚན་དང་གཅིག་པ་རེད། ད་ཁ་སང་ཨ་ནི་ང་ཚོ་180་ནས་90་མ་ཤི་འགྲོ་ཡིན་པ། ད་91་ནས་100་མ་ཤི་འགྲོ་གི། ད་ཁ་སང་གཅིག་པ་རེད། དང་པོ་ང་ཚོ་གི་རྒྱ་ཡིག་བྱས། ཨ་ནི་དབྱིན་ཇི་བྱས། ཨ་ནི་ཕིན་ཡིན་བྱས་ནས་ཡོད། ཅེས་གསུམ་སྒོ་ནས་བསྒྲིགས་བཞག་ཡོད་རེད། ད་ང་དང་པོ་ནས་ཨ་ནི་91་ནས་འགྲོ་གི། ད་དང་པོ་ང་ཚོ་ཕིན་ཡིན་ལ་ལྟ་གི། ད། 告诉我，告诉我，告诉我，告诉 ལབ་ཟེར་ན་ལབ་པ། 我 ལབ་ཟེར་ན་ང་ལ། 告诉我 ལབ་ཟེར་ན་ང་ལ་ལབ་ད་ལབ་པ་རེད་ད། 告诉我། དེ་རྗེས་ལ་92་དེ། 多谢，多谢，多谢། 多 ལབ་རེད་མང་པོ། 谢 ལབ་ཟེར་ན་ཐུགས་རྗེ་ཆེ་རེད་བ། ད་多谢 ལབ་ཟེར་ན་ད་མང་པོ་ཐུགས་རྗེ་ཆེ། ད་ང་ཚོ་དཔེ་ཐུགས་རྗེ་ཆེ་ལབ་ཡ་ཅིག་རེད། དེ་ལ་དཔེ་ཞིག་བཏང་ན་འགྲིག་གོ། 多谢། ཨ་ནི་这样的事情经常发生。这样 ལབ་ཟེར་ན། 这样的 ལབ་ཟེར་ན་དེ་འདྲ་བོ་རེད་བ། 事情 ལབ་ཟེར་ན་གནས་ཚུལ་དོན་དག། 经常 ལབ་ཟེར་ན་རྟག་པར་ཞིག། 发生 ལབ་ཟེར་ན་གནས་ཚུལ་ཐོན་པ། 这样的事情经常发生 ལབ་ཟེར་ན་དེ་འདྲའི་འདྲ་བོ་གནས་ཚུལ་དེ་རྟག་པར་ཞིག་ཐོན་སྡོད་ཀྱི་རེད་ལབ། 这样的事情经常发生。འདི་འདྲའི་གི་གནས་ཚུལ་དེ་རྟག་པར་ཞིག་ཐོན་སྡོད་ཀྱི་རེད། ཧའོ། ད་དེ་རྗེས་ལ་94་དེ། 够了，够了，够了。够了 ལབ་ཟེར་ན་ང་ཚོ་འདང་སོང་ལབ། enough ལབ་ཡ་ཅིག་རེད། འདང་སོང་། ད་དེ་རྗེས་ལ་95་དེ། 很有趣，很有趣。很 ལབ་ཟེར་ན་དཔེ་མང་པོ་རེད་བ། 有趣 ལབ་ཟེར་ན་སྤྲོ་བ། 很有趣 ལབ་ཟེར་ན་དཔེ་སྤྲོ་བ་འདུག་ལབ་ཡ་ཅིག་རེད། 很有趣，很有趣 རེད་ད། ཡང་ངས་འདོན་དུས། 对了，对了，对了。对了 ལབ་ཟེར་ན་འགྲིག་སོང་ལབ་ཡ་འདྲ་བོ་རེད། 对了། 好，དེ་རྗེས་ལ་97་དེ། 这是真的，这是真的，这是真的。这是 ལབ་ཟེར་ན་དེ་རེད་བ། 真的 ལབ་ཟེར་ན་དངོས་གནས། 这是真的 ལབ་ཟེར་ན་དངོས་གནས་རེད་ལབ། 这是真的། དེ་དངོས་གནས་རེད་ལབ། 这里人很多，这里人很多。这里 ལབ་ཟེར་ན་དེ་ལ་ལབ། here ལབ་ར། 人 ལབ་ཟེར་ན་མི། 很 ལབ་ཟེར་ན་དཔེ་མང་པོ། 多 ལབ་ཟེར་ན་མང་པོ། 这里人很多 ལབ་ཟེར་ན་དེ་ལ་མི་དཔེ་མང་པོ་འདུག་ལབ། 这里人很多། དེ་ལ་མི་མང་པོ་འདུག་ལབ། 好，他们互相倾慕，他们互相倾慕。他们 ལབ་ཟེར་ན་ཁོ་ཚོ་རེད་བ། 互相 ལབ་ཟེར་ན་ཕན་ཚུན། 倾慕 ལབ་ཟེར་ན 爱慕། ད་ཡུལ་མི་སྐྱོ་བ། ང་ཚོ་ཡུལ་མི་སྐྱོ་ལབ་ད་དགའ་བ་ལ་ཕྱི་སྟངས་ན་འགྲིག་གོ། 喜欢། ད་他们互相倾慕 ལ་ཁོ་གཉིས་ཕན་ཚུན་ད་དགའ་གི་རེད་ལབ། ད་100་དེ། 考虑一下，考虑一下，考虑一下 ལབ་ཟེར་ན་བསམ་བློ་བཏང་དགོས་ལབ། བསམ་བློ་བཏང་དགོས་ལབ་ཟེར། 考虑一下། དཔེར་ན་སང་ཉིན་རང་ཕྱི་ལོགས་འགྲོ་ཡ་ཡིན་པས་ལབ་ཟེར་ན། ཁྱེད་རང་གིས་ངས་བསམ་བློ་བཏང་ག་ལབ་ཟེར་ན། 考虑一下 ལབ་ན་འགྲིག་གོ། ང་ཚོ་མགོ་ནས་མར་ག་ལེ་ཞིག་ཀློག་གི་ད། 告诉我，告诉我，多谢，多谢，这样的事情经常发生，这样的事情经常发生。够了，够了，很有趣，很有趣。对了，对了。这是真的，这是真的。这里人很多，这里人很多。他们互相倾慕，他们互相倾慕。考虑一下，考虑一下。ཡ་ཡ། སློབ་ཚན་ད་ག་རང་ཡིན། ཨ་ནི་ངའི་སློབ་ཚན་འདི་འདྲ་བྱས་ནས་ད་100་ནས་ཕལ་ཆེར་བརྒྱ་དང་ཁ་ཤས་ཅིག་མི་ཤེས་ལབ་ཀྱི། ཨ་ནི་གཞན་པ་ཡང་སློབ་ཚན་ག་འདྲ་འདྲ་ཅིག་བསླབ་ན་ཁྱེད་རང་ཚོ་ཕན་ཐོགས་ཡོད་ས་རེད། ཨ་ནི་དེ་གལ་སྲིད་སོ་སོ་གི་བསམ་འཆར་འདྲ་ཡོད་ན། ངེད་ཀྱི་འོག་ལ་ཨ་ནི་ག་ལབ་རེད། ད་ལྟ་ བརྙན་ཐུང་དུ་བཞག་གི་ར། དེ་འོག་ལ་ཨ་ནི་མཆན་རྒྱག་རོགས་བྱེད། ཡི་གེ་བྲིས་རོགས་བྱེད། རྒན་ལགས་འདི་འདྲའི་རོགས་བཀླགས་ན་ཡག་པོ་འདུག་ལབ་ཡ་བྱོས་ར། ཨ་ནི་རྗེས་མ་ངེད་ཀྱིས་འདི་འདྲའི་བཀླག་ཡ་གི་ཐབས་ཤེས་གཏང་གི་ཡིན། ལགས་སོ། ཚང་མ་ལ་སྐུ་གཟུགས་ལ་སྤྱང་པོ་གནང་།